རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་མདུན་ལ་སྒྲིག་གཤོམ་ཞུས་པ་འདི་གས་ང་རང་ཚོ་ནམ་རྒྱུན་གསོལ་ཇ་བཟོ་བའི་བརྒྱུད་རིམ་ནང་ལོགས་ལ་བེད་སྤྱོད་བཏང་ཡག་གི་ཅ་དངོས་ཤ་ཅིག་རེད་རེད་བ། ཨོ་རེད་ཟེར་ལ། ད་དེ་ང་ཚོའི་གི་ཤེས་རབ་ནང་དུ་བསྒྲིགས་ཡོད་པའི་གི་དེ་ཡ་ཆ་བཞག་ན་ང་ཚོ་ནམ་རྒྱུན་གྱི་བེད་སྤྱོད་བྱེད་ཡས་ཀྱི་ཇ་སྐྱོགས་ཟེར་མཁན་དེ་རེད་འདུག་དེའི་ཟུར་དུ་ཡོད་པ་དེ་ཡ་ཆ་བཞག་ན་ང་ཚོ་ནམ་རྒྱུན་གྱི་ཇ་ཚགས། ད་དེ་ཡ་ཆ་བཞག་པ་ཡིན་ན་ང་ཚོ་ནམ་རྒྱུན་གྱི་ཇ་བཟོ་ཡས་ཀྱི་ཡོ་བྱད་ཇ་དོང་། ཇ་དོང་ཟེར་མཁན་དེ་རེད་ཤག་ཇ་དོང་དེའི་ནང་དུ་ང་ཚོ་ཇ་ག་འདྲས་བཟོ་གི་རེད་ཟེར་ན། དེའི་ནང་དུ་ང་ཚོ་ཇ་དང་མར་ཚྭ་མཉམ་དུ་བསྲེས་ནས་ཤས་བརྒྱབ་བྱས་ང་ཚོའི་གི་ཇ་དེ་རིམ་བཞིན་དེ་འདྲས་ཙམ་ཞིག་འགྲུབ་དགོས་པ་རེད། རེད་ཟེར། ད་ང་ཚོ་ཇ་བཟོས་ཚར་རྗེས་ང་ཚོའི་ཇ་དེ་ང་ཚོའི་རྫ་ལྡིར་དེ་ཚོ་ནང་བླུག་གི་རེད། རེད་ཟེར། ད་ང་ཚོའི་གི་དེ་ཡ་ཇ་ལྡིར་དེ་ཚོ་ཡ་ཆ་བཞག་པ་ཡིན་ན་ང་ཚོའི་གི་རྒྱུ་ཆ་དེ་ང་ཚོ་ཟངས་ཀྱི་རྫ་ལྡིར་དང་ང་ཚོའི་གི་དུང་གི་རྫ་ལྡིར། རེད་ཟེར། རྫའི་རྫ་ལྡིར་དེ་འདྲའི་ཁག་མང་པོ་ཞིག་ཡོད་རེད། ཨོ། ད་ཕ་གིའི་དེ་ཡ་ཆ་ནམ་རྒྱུན་ང་ཚོས་བེད་སྤྱོད་བྱེད་དཀར་ཡོལ། ད་ང་ཚོའི་གི་པར་དེ་ང་ཚོ་བོད་ལ་ག་འདྲས་སེ་དར་བ་རེད་ཟེར་ན། ང་ཚོའི་གི་ཇ་ལྡིར་གྱི་གནའ་ལམ་གྱི་ལམ་བུ་དེ་བརྒྱུད་བྱས་ང་ཚོ་རྒྱ་ནག་ནས་ཚུར་བོད་ལ་དཀར་ཡོལ་དེ་ཚུར་དར་འདུག་ལ། 抖音、